རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་4པའི་ཚེས་1་རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ཀིང་བྷ་རིན་དཱ་ཞེས་པ་དེ་ནི་གསར་འཛུགས་གནང་རྒྱུ་གི་བཟོ་གྲྭ་ཞིག་འདུག་རེད་བ། བཟོ་གྲྭ་དེ་ཡིན་ན་ད་ལྟ་མོ་ཊ་དང་སྦག་སྦག་དང་དེ་ཚོའི་གི་འཁོར་ལོ་ཡོད་པ། འོ་དེ་འདྲས་བཟོ་ཡ་ཤག་ཨིན་སྐད་ནང་བཤད་པ་ཡིན་ན་ཨོ་ཊོ་མོ་བཱིལ་ཊ་ཡར་ཟེར་འདུག་བ། འོ་དེ་ཡིན་ན་ད་རྒྱལ་པོ་གྲོངས་ཚར་བའི་རྗེས་སུ་ནས་བྱས་བཟོ་གྲྭ་དེ་རྦད་དེ་བེད་སྤྱོད་མ་བཏང་པ་བྱས་རྩ་འཁོར་བརྒྱབ་བྱས་འདུག་སེ་བྱས་ནས་བཞག་བཞག་ཡོད་རེད་ས། བཟོ་གྲྭ་དེའི་མིང་ལ་ག་རེ་ཟེར་འདུག་ལབ་ན་གོ་ར་ཁ་ལི་ར་བར་ཨུ་ཡོང་ན་ཟེར། འོ་དེ་ཡིན་ན་ཁོ་རང་ཚོའི་རྒྱལ་པོ་དེ་ཕྱི་ལོ་1985་ཕྱི་ཟླ་12པའི་ཚེས་29ཉིན་མོ་དེ་ལ་དབུ་འབྱེད་གནང་རྒྱུ་རེད་ཤག་བཟོ་གྲྭ་དེ་ཆ་མཚོན་པ་ཡིན་ན་སྔོན་མ་ཕྱི་ལོ་1985འི་ནང་ལ་བལ་པོའི་ནང་ལོགས་དང་བལ་ཡུལ་ནང་ལོགས་ལ་ཨ་ནི་ཁོ་རང་ཚོའི་གི་བཟོ་གྲྭ་གཅིག་མ་ཞིག་ཡོད་མ་རེད་ས། བཟོ་གྲྭ་གཅིག་པུ་དེ་ཆགས་བསྡད་ཤག་ཁོ་རང་ཚོའི་རྒྱལ་ནང་གི་འཁོར་ལོ་འདི་བཟོས་རྗེས་ཨ་ནི་བལ་ཡུལ་ནང་ལོགས་ལ་བེད་སྤྱོད་བཏང་ཡ་ཡོད་རེད་བ། མོ་ཊ་དང་སྦག་སྦག་གི། སྔོན་མ་རྒྱལ་པོ་ཡོད་པའི་སྐབས་སུ་ཕྱི་ལོ་1985སྐབས་སུ་རེད་བ། ཨ་ནི་བཟོ་གྲྭ་དེ་ནས་ཉི་མ་རེ་རེ་ཨ་ནི་མོ་ཊའི་གི་འཁོར་ལོ་དང་དེ་འདྲས་88000ནས་བྱས་120000ཙམ་བར་དུ་བཏོན་གྱི་ཡོད་རེད་ས། སྔོན་མ་གི་རྒྱལ་པོ་ཀིང་བྷ་རིན་དཱ་ཞེས་པ་ཞིག་འདུག་བ། རྒྱལ་པོ་འདི་ཁོ་རང་ཕྱི་ལོ་1945ལ་འཁྲུངས་ཀྱི་ཡོད་རེད་ཤག་དེ་ནས་2001ལོ་ལ་དམར་གསོད་བཏང་བ་ར་བསད་པ་ར་ལྐོག་གསོད་བྱས། ཁོང་གིས་ཨ་ནི་གཉེར་བའི་འཁོར་ལོའི་གི་བཟོ་གྲྭ་ཞིག་འདུག་བ། འོ་དེ་ཡིན་ན་སྒོ་བརྒྱབ་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། བཟོ་གྲྭ་དེ་རྐུབ་རྡིབ་པ་རེད་ས། དེ་ནས་ཡིན་ན་ཁོང་ཚོའི་བཟོ་གྲྭ་དེ་ཕྱི་ལོ་1985དེ་བར་ལ་སྒོ་ཕྱེ་རྒྱུ་སོང་ཙང་ཁོང་ཚོའི་ནང་ལོགས་ཀྱི་འཕྲུལ་ཆས་ཡོད་རེད་པ། འོ་དེ་ཚོ་ཚང་མ་རྙིང་པ་རྙིང་པ་འདྲ་བྱས། དེ་ནས་མོ་ཊ་དང་སྦག་སྦག་དེ་ཚོ་ཡིན་ན་གསར་པ་གསར་པ་ཐོན་སླེབས་རེད་པ། འོ་དེ་ཨ་ནི་དེང་དུས་ཀྱི་དགོས་མཁོ་ཅན་གྱི་འཁོར་ལོ་འདྲ་བཟོ་ཐུབ་ཀྱི་ཡོད་མ་རེད་ས། འོ་དེ་སྒོ་བརྒྱབ་བྱས། དེ་ནས་ཡིན་ན་བལ་ཡུལ་ནང་ལོགས་ཀྱི་ད་ལྟའི་ཆ་ནས་མོ་ཊ་དང་སྦག་སྦག་དང་དེ་ཚོ་ཚང་མ་རྒྱལ་ཁབ་གཞན་པ་ནས་ཨོར་ཌར་བྱེད་བསྡད་ཡོད་རེད་ས་རེད་པ། འོ་དེ་ཨ་ནི་རྒྱལ་ཁབ་གཞན་པ་གིས་ཨོར་ཌར་བྱེད་རྒྱུ་དེ་ཡིན་ན་གོང་ཆུང་བ་བྱས་རེད་པ། རྒྱུ་ཆ་ཡང་ཡག་ག་ཡོད་རེད། འོ་དེ་ཡིན་ན་ཁོ་ཚོ་རྐུབ་རྡིབ་ཡ་བྱས་པ་འོ་དེ་བྱས་ཤག་རྒྱུ་མཚན་མང་པོ་ཞིག་བརྟེན་བྱས་ཡིན་ན་བལ་ཡུལ་གྱི་མོ་ཊའི་གི་འཁོར་ལོ་བཟོ་སའི་གི་བཟོ་གྲྭ་གཅིག་རང་དེ་སྒོ་བརྒྱབ་དགོས་ཁེལ་འདུག་བ། ད་རྒྱུན་རིང་པོ་ཅིག་ནས་རེད་པ། ད་ད་ལྟ་རྒྱལ་སྤྱིའི་གསར་ཁང་དང་བལ་པོའི་གི་གསར་ཁང་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་བ་ལིན་དཱ་ཤཱ་གི་གཞུང་གསར་པའི་གི་དཔལ་འབྱོར་བཀའ་བློན་ཡོད་རེད་པ། ཁོང་གི་མཚན་ལ་སྭ་མི་ཝེ་གལ་ཟེར་འདུག་བ། ཁོང་གིས་ཡིན་ན་བལ་ཡུལ་གྱི་སྦག་སྦག་དང་མོ་ཊའི་གི་འཁོར་ལོ་བཟོ་སའི་གི་བཟོ་གྲྭ་དེ་རྩ་བརྒྱབ་བསྡད་རྒྱུ་དེ་ཡིན་ན་ཡང་བསྐྱར་བསྐྱར་གསོ་བྱས་བྱས་ཡིན་ན་ཁོ་རང་ཚོ་རྒྱལ་ནང་ནང་ལོགས་ལ་རེད་པ། སྦག་སྦག་གི་འཁོར་ལོ་དང་མོ་ཊའི་གི་འཁོར་ལོ་དེ་འདྲས་བཟོས་བྱས་ཡིན་ན་དམིགས་བསལ་གྱི་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་དེ་ཚོ་ལ་རེད་པ། ཨ་ནི་ལས་ཀའི་གོ་སྐབས་ཅིག་བསྐྲུན་གྱི་ཡིན་ལབ་ནི་ཁོ་རང་ཚོའི་གི་རྒྱལ་ནང་གི་ཐོན་ཁུངས་ཟེར་བ་ཅ་ལག་ཡང་བཟོ་གི་ཡིན་གསུངས་ཤག་དེ་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། བལ་ཡུལ་ནང་ལོགས་ལ་སྔོན་མ་ལོ་6སྔོན་ལ་སྤྱི་སྤྱོད་རླངས་འཁོར་བྷ་སི་ཟེར་བ་དེ་འདྲས་གློག་གི་སྤྱི་སྤྱོད་རླངས་འཁོར་དེ་འདྲས་ཉོས་ཡོད་རེད་ས། གཞུང་སྒེར་པ། ཡིན་ནའི་ལས་ལོ་6སྐོར་ཉོས་རྗེས་ཕ་གིར་བཞག་བཞག་པ་རེད་ས། ད་བ་ལིན་དཱ་ཤཱ་གི་སྲིད་གཞུང་གསར་པས་ག་རེ་ལབ་འདུག་ལབ་ཡིན་ན། ནི་དེ་རིང་ནས་བྱས་རེད་པ། ལོ་6སྔོན་ལ་ཉོས་པའི་སྤྱི་སྤྱོད་རླངས་འཁོར་གློག་གི་སྤྱི་སྤྱོད་རླངས་འཁོར་དེ་ཚོ་ཡིན་ན་བེད་སྤྱོད་བཏང་ཡོད་རྒྱུ་ཅིག་བཟོ་གི་ཡིན་ལབ་བསྡད་ཤག་ད་གཞུང་གིས་ཡིན་ན་པེ་ཤག་འགྲོ་སོང་མང་པོ་ཞིག་བཏང་བྱས་ཡིན་ན་ལོ་6སྔོན་ལ་སྤྱི་སྤྱོད་རླངས་འཁོར་མོ་ཊ་དེ་འདྲས་ཅིག་ཉོས་བྱས་བེད་སྤྱོད་མ་བཏང་བྱས་བཞག་བཞག་ཡ་འདི་ག་རེ་བྱས་ནས་རེད་འདུག་ལབ་ཡིན་ན། ད་ལྟ་མོ་ཊ་གློག་གི་མོ་ཊ་ཅིག་ཡིན་དུས་ཙམ་པ་ཡིན་ན་འདི་གློག་བསགས་ས་ཅིག་དགོས་རེད་ས་རེད་པ། བྱས་ཙང་གློག་བསགས་ས་ཡོད་མ་རེད་ས། ཁོང་ཚོ་གཞུང་གིས་ལྟ་རྟོག་ཡག་པོ་མ་བྱས་པའི་རྐྱེན་བྱས་རེད་པ། དེ་ནས་ཡིན་ན་ཨ་ནི་གཞུང་གིས་ཨ་ནི་ཇུས་གཏོགས་མ་བྱས་བྱས་པ་ད་ཉོས་ནས་ཕ་གིར་བཞག་བཞག་བྱས་རེད་པ། བ་ལིན་དཱ་ཤཱ་གི་སྲིད་གཞུང་གསར་པས་ཡིན་ན་ད་ལྟ་ལུམ་བི་ནི་ནང་ལོགས་ལ་ལོ་6སྔོན་ལ་ཉོས་པའི་མོ་ཊ་གློག་གི་མོ་ཊ་དེ་ཚོ་ཡིན་ན་བེད་སྤྱོད་བཏང་ཡ་ཡོད་རྒྱུ་ཅིག་བཟོ་གི་ཡིན་གསུང་ཡ་དེ་ཡིན་ན། དམིགས་བསལ་གྱི་ལུམ་བི་ནི་ཞེས་པ་དེ་ཡིན་ན་གནས་རྩ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད་ཟེར་བ། ཨ་ནི་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཡང་ཆགས་བསྡད་ཡོད་རེད། ད་བལ་ཡུལ་གྱི་དཔལ་འབྱོར་ཡོང་ཁུངས་ཆེ་ཤོས་ཅིག་ཡང་ཆགས་བསྡད་ཡོད་རེད་ཟེར་བ། འོ་འདི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་དང་དེ་ཚོ་གནས་སྐོར་གནས་མཇལ་ས་མང་པོ་ཞེ་དྲག་ཡོད་རེད་ཟེར་བ། བྱས་ཙང་སྤྱི་སྤྱོད་རླངས་འཁོར་འདི་བེད་སྤྱོད་བཏང་བྱས་རེད་པ། ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་མང་བཏང་བྱས་ཡིན་ན་བལ་པོའི་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་ཡ་བྱོས་པ། འོ་འདི་འདྲས་ཀྱི་དམིགས་ཡུལ་ཡིན་གསུངས་ཤག་དེ་ནས་ཡིན་ན་གློག་གི་མོ་ཊ་དང་དེ་འདྲས་བེད་སྤྱོད་བཏང་ཡ་དེ་སྤྱི་སྤྱོད་རླངས་འཁོར་དེ་ཨ་ནི་པོ་ལུ་ཤུན་ཟེར་མ་རེད་པས། དུ་ནག་པོ་ཞིག་སླེབས་རེད་པ། ང་ཚོ་སྣུམ་གྱི་མོ་ཊ་དེ་ཚོ་ཉུང་བཏང་ཡ་ཅིག་བྱས་རེད་པ། དམིགས་བསལ་གྱི་ཨ་ནི་ལུམ་བི་ནི་ཞེས་པ་དེ་གནས་རྩ་ཆེན་ཅིག་སོང་ཙང་ཡིན་ན་འདི་ལ་གཏོར་སྐྱོན་དང་འདི་ཁྱོན་ནས་མ་ཡོང་ཡ་ཆེད་དུ་རེད་པ། ཁོར་ཡུག་སྲུང་སྐྱོབ་བྱེད་ཆེད་དུ། དེ་ནས་ཡིན་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོའི་གི་འགྲུལ་བཞུད་དེ་ཚོ་ཡར་རྒྱས་བཏང་ཡ་བྱོས་པ། སྟབས་བདེ་པོ་བཟོ་ཡ་ཅིག་བྱས། བལ་ཡུལ་ནང་ལོགས་ལ་གཙང་མ་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་དམིགས་ཡུལ་ཡིན་བྱས་བྱས་ཁོ་ཚོས་ཨ་ནི་གློག་སྒུལ་གྱི་ སྤྱི་སྤྱོད་རླངས་འཁོར་དེ་བེད་སྤྱོད་བཏང་ཐུབ་ཅིག་བཟོ་གི་ཡིན་གསུངས་ཤག་ལོ་6་རྗེས་ལ། འོ་འདི་འདྲའི་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། རེད་ཤག་རྒྱ་གར་གྱི་གཞུང་གིས་ཡིན་ན། དེ་རིང་ནས་བྱས་པ་སྤྱི་ཟླ་4་པའི་ཚེས་1་ནས་བྱས་རྒྱ་ནག་གིས་བཟོས་པའི་བཟོ་ཚོང་ཁང་མ་འདྲ་གསུམ་འདུག་པ། འོ་དེ་ཚོའི་གི་CCTV་ཟེར་མ་རེད་པས། འོ་དེ་ཚོ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་བེད་སྤྱོད་བཏང་ཡ་དེ་བཀག་གི་ཡིན་ལབ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རྒྱ་གར་ནང་ལོགས་ལ་CCTV་ཟེར་བ་དེ་འདྲའི་བེད་སྤྱོད་བཏང་ཡ་གི་ད་ཚོང་རྟགས་ཧང་སང་གི་མང་པོ་ཡོད་རེད་པ། དམིགས་བསལ་གྱི་རྒྱ་མིས་བཟོས་རྒྱུ། ཡིན་ནའི་ལས་ད་ལྟ་རྒྱ་གར་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་མི་གི་ཀམ་པ་ནི་གསུམ་འདུག་རེད་པ། བཟོ་ཚོང་ཁང་ཟེར་བ་འོ་དེ་ཚོས་བཟོས་པའི་CCTV་ཟེར་བ་འོ་དེ་ཚོ་བེད་སྤྱོད་བཏང་མེད་ལབ་བསྡད་ཤག་ད་དེ་ནས་ཀམ་པ་ནི་གསུམ་ནང་ནས་དང་པོ་དེ་ག་རེ་འདུག་ལབ་ཡིན་ན། ཧའེ་ཝེ་ཤུན་ལབ་ཞིག་འདུག་ཧའེ་ཝེ་ཤུན་ལབ་དེ་ཡིན་ན་རྒྱ་ནག་གི་CC ཀེམ་ར་ཟེར་བ་དེ་འདྲ་བཟོ་ཡས་ཀྱི་བཟོ་ཚོང་ཁང་ཅིག་རེད་ཤག་2001་ནས་བྱས་ད་ལྟ་བར་དུ་བཟོས་དེ་ནི་ལོ་མང་པོ་ཞེ་དྲག་ཕྱིན་ཤག་ར། དེ་རྒྱ་ནག་གི་ཀྲེ་ཅང་ལབ་ཞུ་བ་འོ་དེ་ནས་འདུག་ཟེར་བ། ཁོང་ཚོའི་ལས་ཁུངས་དེ། ཁོང་ཚོའི་གི་བཟོ་གྲྭ་དེ་ཡིན་ན་དམིགས་བསལ་གྱི་གློག་དང་འབྲེལ་བ་ཡོད་རྒྱུ་གི་འཕྲུལ་ཆས་རྐྱང་བཟོ་འདུག་ར། ཨ་ནི་CC ཀེམ་ར་ལབ་དེ་བཟོས། ད་དུང་ཚ་བ་ལྟ་ཡ་ཞིག་འདུག་འོ་དེ་འདྲ་བཟོས། ད་དུང་དེ་འདྲ་མཛུབ་གུ་ལེམ་བྱས་སྒོ་ལྕགས་རྒྱག་ཡ་ཞིག་འདུག་ནང་སྒོ་ཕྱེ་དེ་འདྲ་བཟོ་གི་འདུག་ཧའེ་ཀི་ཝེ་ཤུན་ལབ་ཀྱི་བཟོ་ཚོང་ཁང་ཞིག་འདུག་འོ་དེ་བཟོས་པའི་CC ཀེམ་ར་དེ་རྒྱ་གར་ནང་ལོགས་བཀག་སྡོམ་བྱེད་ཡིན། ཨིན་སྐད་ནང་བཤད་ན་བེན་ལབ་འདུག་འོ་དེ་འདྲ་ཅིག་བཤད་ཤག་གཉིས་པ་དེ་ཡིན་ན་དུ་ཧ་ཊེག་ནོ་ལོ་ཇི་ལབ་ཞིག་འདུག་པ། རྒྱ་མིའི་གི་བཟོ་ཚོང་ཁང་དམིགས་བསལ་གྱི་CC ཀེམ་ར་ཟེར་བ་དེ་འདྲས་ཅིག་བཟོས་བསྡད་ཡོད་རེད་ས། དུ་ཧ་ཊེག་ནོ་ལོ་ཇི་ལབ་ཞིག་འདུག་འོ་དེ་ཡིན་ན་ཀྲེ་ཅང་ལབ་ཞུ་བ་རྒྱ་ནག་ལ་འོ་དེ་ལ་འདུག་2001་ནས་བྱས་ད་ལྟ་བར་དུ་ཨ་ནི་CC ཀེམ་ར་དང་འཕྲུལ་ཆས་རིགས་བཟོས་ནས་ཨ་ནི་ཚོང་ལས་བྱས་བསྡད་ཤག་གཉེར་བསྡད་ཤག་རེད་པ། དེ་ནས་CC ཀེམ་ར་གི་བཟོ་གྲྭ་གསུམ་པ་དེ་ཊི་པི་ལིང་ལབ་ཞིག་འདུག་འོ་དེ་གི་ད་རྒྱ་གར་ནང་ལོགས་ཀྱི་CC ཀེམ་ར་དེ་ཚོ་བཀག་སྡོམ་བྱེད་ཀྱི་ཡིན་ལབ་བསྡད་ཤག་རེད་པ། ད་ལྟ་ཊི་པི་ལིང་ཞེས་པ་དེ་ནི་དེ་ཡིན་ན་རེད་པ། བཟོ་ཚོང་ཁང་དེ་རྒྱ་ནག་གི་ཧྲེན་ཀྲེན་ལབ་དེ་རེད་ཤག་ཁོང་ཚོའི་གི་ལས་ཁུངས་ཆེ་ཤོས་ཅིག་ཡོད་རེད་པ། འོ་དེ་རྒྱ་མི་རང་གི་དེ་རེད་ཤག་རེད་པ། བཟོ་ཚོང་ཁང་ཁོང་ཚོ་ཡིན་ན་CC ཀེམ་ར་དང་ཝའི་ཕའི་གི་རའུ་ཊར་ལབ་ཞུ་བ་མཐུད་ཡས་དེ་འོ་དེ་བཟོ་གི་རེད་ས། དེ་ནས་ནེ་ཊི་ཝོག་ཨི་ཀུའིབ་མེན་ཊི་དྲ་རྒྱ་འཐེན་ཡས་ཀྱི་ཨ་ནི་འཕྲུལ་ཆས་ནི་མང་པོ་ཅིག་ཡོད་རེད་པ། དེ་འདྲ་བཟོ་གི་འདུག་འོ་དེ་གི་ཊི་པི་ལིང་ཞེས་པའི་བཟོ་ཚོང་ཁང་འདི་བཟོ་རྒྱུ་གི་CC ཀེམ་ར་དང་འབྲེལ་བ་ཡོད་རྒྱུ་གི་ཅ་ལག་མང་པོ་ཅིག་ཡོད་རེད་པ། དེ་ཚོ་རྒྱ་གར་ནང་དེ་རིང་ནས་བེད་སྤྱོད་བཏང་ཆོག་མེད་ལབ་ཤག CCTV ཀེམ་ར་ཟེར་བ་འདི་གཅིག་པོ་མ་ཤག་རའུ་ཊར་ལབ་ཞུ་བ་དྲ་རྒྱ་མཐུད་ཡས་དེ་གཅིག་བྱས། དེ་ནས་སར་ཝེ་ལེན་སི་སི་ཊེམ་ང་ཚོ་ལྟ་རྟོག་བྱས་ཞུ་བ། འོ་དེ་ཚོ་གཅིག་བྱས། འོ་དེ་ཚོ་ཚང་མ་ད་ལྟ་བཟོ་ཚོང་ཁང་དེ་ཚོ་གསུམ་གྱིས་བཟོ་རྒྱུ་འདི་རྒྱ་གར་ནང་ལོགས་བཀག་ཡ་རེད་ཟེར་བ། བཀག་ཡ་གི་རྒྱུ་མཚན་དེ་ཡིན་ན་དང་པོ་རྒྱ་གར་གྱི་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་ཡིན་ལབ་ཤག་ཨིན་སྐད་ནང་བཤད་ན་ནེ་ཤ་ནལ་སི་ཀིའུ་རི་ཊི་ཟེར་བ། ད་ལྟ་རྒྱ་ནག་གིས་བཟོས་པའི་དམིགས་བསལ་གྱི་བཟོ་ཚོང་ཁང་དེ་ཚོ་གསུམ་གྱིས་བཟོས་པའི་CC ཀེམ་ར་དང་རའུ་ཊར་ལབ་དང་སར་ཝེ་ལེན་སི་སི་ཊེམ་ལབ་ཞུ་འདུག་ག་འཕྲུལ་ཆས། འོ་དེ་ཚོ་ཡིན་ན་རྒྱ་གར་གྱི་སེན་སི་ཊིབ་ཌེ་ཊ་ཟེར་འདུག་ག་གལ་གནད་ཆེ་བའི་ད་གནད་དོན་མང་པོ་ཅིག་ཡོད་རེད་པ། མི་སྒེར་པའི་གནས་དང་གཞུང་གི་གནས་ཚུལ་ཡིན་ན་དེ་ཚོ་ཚང་མ་ལོ་ཡིན་ན་རྐུ་མ་བརྒྱབ་ཐུབ་འདུག་ལབ་བསྡད་ཤག་གཉིས་པ་དེ་ཡིན་ན་རྒྱ་གར་གཞུང་གིས་ཁོང་ཚོའི་གི་བཟོ་ཚོང་ཁང་གསུམ་འདི་surveillance and spying ཟེར། གསང་ཉུལ་བྱེད་ཀྱི་ཉེན་ཁ་ཆེན་པོ་ཞིག་འདུག་ལབ་བསྡད་ཤག་རེད་པ། དེ་ཚོ་གལ་སྲིད་བེད་སྤྱོད་བཏང་པ་ཡིན་ན་ད་ནི་དམིགས་བསལ་གྱི་རྒྱ་གར་གཞུང་དང་ད་གལ་གནད་ཆེ་བའི་ལས་ཁུངས་དེ་ཚོ་ལ་བེད་སྤྱོད་བཏང་པ་ཡིན་ན། ཁོང་ཚོའི་གི་འཕྲུལ་ཆས་འདི་ཚང་མ་ཧ་གོ་ཡ་བྱུང་བ་འོ་དེ་འདྲ་བྱེད་ཀྱི་རེད་ཟེར་རེད་པ། ག་ཅི་ལབ་ན་ཁོང་ཚོས་ནི་CC ཀེམ་ར་འདི་དྲ་རྒྱ་ལ་མཐུད་བཞག་ཡོད་རེད་པ། འོ་འདི་དྲ་རྒྱ་བརྒྱུད་བྱས་ན་རྒྱ་ནག་གཞུང་གིས་རྐུ་མ་རྒྱག་གི་རེད་ཟེར་བྱས་ཉེན་ཁ་ཆེན་པོ་འདུག་ལབ་བསྡད་ཤག་དམིགས་བསལ་གྱི་རྒྱ་གར་གཞུང་གི་ལས་ཁུངས་government office ཟེར་བ། གཉིས་པ་འདི་military area དམག་དང་འབྲེལ་བ་ཡོད་རྒྱུ་གི་ས་གནས་འདྲ་མང་པོ་ཅིག་ཡོད་རེད་པ། འདི་བྱས། དེ་ནས་airport critical infrastructure ཟེར། དེ་ནས་གནམ་ཐང་བྱས། དེ་ནས་གལ་གནད་ཆེ་བའི་འདྲ་ཁང་པ་བརྒྱབ་ས་དང་འདྲ་ཡོད་རེད་པ། མི་རྒྱ་གར་གཞུང་འོ་དེ་ཚོ་ལ་ཉེན་ཁ་ཆེན་པོ་ཆགས་འདུག་ཁོང་ཚོའི་གི་གནས་ཚུལ་ཚང་མ་གསང་ཉུལ་བྱས་བྱས་རེད་པ། རྐུ་མ་རྒྱག་འདུག་སོང་འདི། དེ་ནས་གསུམ་པ་དེ་ག་རེ་འདུག་ལབ་ཡིན་ན་ད་ལྟ་བཟོ་ཚོང་ཁང་གསུམ་འདུག་ག་གསུམ་དེ་ཚོ་ཡིན་ན་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་འདུག་ཟེར། འོ་འདི་རྐྱེན་བྱས་ན་རྒྱ་གར་གཞུང་གིས་ཡིན་ན་ཨ་ནི་བེད་སྤྱོད་བཏང་ཡ་མེད་སྐྱོ་ཅིག་བཟོ་གི་ཡིན་གསུངས་ཤག་ནས་གཞན་པ་དེ་ག་རེ་འདུག་ལབ་ཡིན་ན་cyber security དྲ་རྒྱའི་གི་བདེ་འཇགས་དང་ཨ་ནི་སོ་སོའི་གི་ད་གཞུང་གི་ནས་མི་སྒེར་པའི་ནས་data protection ཟེར་འདུག་མི་སྒེར་གྱི་གནས་ཚུལ་དང་གཞུང་གི་གནས་ཚུལ་དང་ཚང་མ་སྲུང་སྐྱོབ་བྱས་དང་ཨ་ནི་དྲ་རྒྱའི་གི་བདེ་འཇགས་ཆེད་དུ་རེད་པ། ཨ་ནི་རྒྱ་ནག་གི་བཟོ་སྐྱོ་དམིགས་བསལ་གཞུང་དང་འབྲེལ་བ་ཐད་ཀར་ཡོད་སྐྱོ་གི་ཨ་ནི་བཟོ་ཚོང་ཁང་དེ་ཚོ་བཟོ་སྐྱོ་གི་CC ཀེམ་ར་དང་surveillance དང་ད་མང་པོ་ཡོད་རེད་པ། རའུ་ཊར་དེ་ཚོ་བེད་སྤྱོད་བཏང་མེད་གསུངས་ཤག་ད་ལྟ་རྒྱ་ནག་གིས་བཟོས་པའི་རའུ་ཊར་དང་CC ཀེམ་ར་དང་མང་པོ་ཡོད་རེད་པ། དེ་ཚོའི་རིགས་ཨ་ནི་བེད་སྤྱོད་མ་བཏང་པ་བྱས་ཡིན་ན་རྒྱ་གར་ཁོ་རང་ཚོའི་ནང་ལ་བཟོ་ཡས་ཡིན་ཟེར་བ། བཟོ་གྲྭ་འདི་བརྒྱབ་བྱས་ཡིན་ན་ དེ་བརྒྱབ་པ་ཡིན་ན་སོ་སོ་སོའི་གི་རྒྱལ་ནང་གི་ཐོན་ཁུངས་འདི་མི་མང་ལ་བེད་སྤྱོད་བཏང་བཅུག་བྱས་ཡིན་ན་དཔལ་འབྱོར་སྒང་ལ་ཨ་ནི་ཡར་རྒྱས་ཅིག་འགྲོ་ཡས་ཅིག་བྱས་རེད་པ། གཉིས་པ་དེ་ཨ་ནི་ལས་ཀའི་གོ་སྐབས་ཅིག་སྤྲད་ཡས་བྱས་རེད་པ། གསུམ་པ་དེ་ཡིན་ན་ཨ་ནི་བརྟན་པོ་ཡོད་རེད་པ། འདི་གསང་མྱུལ་དང་དེ་འདྲའི་སེམས་ཁྲལ་ཡོད་མ་རེད་པ། འོ་དེ་འདྲ་ཡིན་ལབ་བསྡད་ཤག་ད་ལྟ་བར་དུ་རེད་པ། རྒྱ་གར་གྱིས་ཡིན་ན་རྒྱ་ནག་རྩ་ནས་ཉོས་བསྡད་ཡོད་རེད་ས། དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་CC་ཀེམ་ར་དང་CCTV་ཟེར་བ། ཨ་ནི་རའུ་ཊར་ལབ་ཡ་དང་དེ་ཚོ་30%་དེ་ཡིན་ན་རྒྱ་ནག་ནས་ཨོར་ཌར་བྱས་བྱས་ཡིན་ན་རྒྱ་གར་གྱི་ཁྲོམ་རའི་ནང་བཙོང་བཞག་ཡོད་རེད་ས། 2025་ནས་26་གི་ལོ་གཅིག་གི་ཨ་ནི་དངུལ་གྱི་གྲངས་འབོར་དེ་བསྡོམས་རྩིས་ཅིག་ཞིབ་བཤེར་ཅིག་བྱེད་དུས་ཙམ་པ་ཡིན་ན། རྒྱ་གར་གྱིས་རེད་པ། རྒྱ་ནག་རྩ་ནས་CCTV་ཉོས་བྱས་རེད་པ། དེ་ཚོ་འཕྲུལ་ཆས་རིགས་དེ་ཚོ་ཉོས་བྱས་ཡིན་ན་བི་ལིན་ཟེར་བ་ཨ་རིའི་ཌོ་ལར་4་ནས་5་བར་དུ་འགྲོ་སོང་བཏང་ཡོད་རེད་ས། ཚོང་ཅིག་བརྒྱབ་ཡོད་རེད་ས། འོ་དེ་དངུལ་དེ་ཡིན་ན་ཕོན་ཆེན་པོ་ཅིག་སོང་ཙང་ཨ་ནི་རྒྱ་གར་ཁོ་རང་ཚོ་ནང་ལོགས་ལ་བཟོས་བྱས་ཡིན་ན་གཞོན་སྐྱེས་དང་དེ་འདྲ་ད་མི་མང་པོ་ལས་མེད་ཡོད་རེད་པ། དེ་ཚོ་ལ་གོ་སྐབས་སྤྲད་བྱས་རྒྱ་གར་ཁོ་རང་ཚོ་རང་ཁ་རང་གསོ་བྱེད་ཆེད་དུ་ཡིན། ཨ་ནི་རྒྱུ་མཚན་མང་པོ་ཞིག་དྲངས་བཞག་སོང་། དེ་འདྲས་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར། རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཅིག་འདུག་ཞུ་ཡས་ཡིན། དེ་རིང་སྤྱི་ཟླ་4་པའི་ཚེས་1་ཉིན་མོ་འདི་ལ་ལོ་53་རྗེས་ལ་རེད་པ། མི་འདི་འདྲས་ཟླ་དཀར་ནང་འགྲོ་ཡས་འདི་ཐེངས་དང་པོ་ཆགས་བསྡད་ཤག་ལོ་53་རྗེས་ལ། འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ལོ་53་སྔོན་ལ་སྤྱི་ལོ་1972་ལ་རེད་པ། ཨ་རིའི་གི་ནཱ་ས་ཞེས་པ་ཞིག་འདུག་པ། ད་ལྟ་མེ་ཤུགས་འཕུར་མདའ་དང་གོ་ལ་གཞན་པར་འགྲོ་ཡས་བརྟག་དཔྱད་བྱེད་མཁན་གྱི་ལས་ཁུངས་འདི་ནས་མི་འདི་འདྲས་གསུམ་བཏང་བ་རེད་ས། ཟླ་དཀར་སྒང་ལ་གོམ་པ་བརྒྱབ་ཐུབ་མཁན་དེ་མི་གཉིས་འདུག་པ། སེར་ནན་ལགས་དང་ཤེ་མིད་ལགས། ཁོ་གཉིས་གཉིས་ཡིན་ན་དངོས་སུ་ཨ་ནི་མེ་ཤུགས་འཕུར་མདའ་ནས་མར་ཐོན་བྱས་ད་དུག་ལོག་ཅིག་གོན་གྱི་འདུག་པ། འོ་འདི་གོན་བྱས་ཡིན་ན་ཟླ་དཀར་སྒང་གོམ་པ་བརྒྱབ་པ་རེད་ས། ད་ལོ་53་རྗེས་ལ་ཡིན་ན་དེ་རིང་སྤྱི་ཟླ་4་པའི་ཚེས་1་གི་ཉིན་མོ་འདི་ལ་ཨ་རིའི་མི་བཏང་བྱས་ཡིན་ན་དངོས་སུ་ཡང་ཟླ་དཀར་སྒང་ལ་འགྲོ་ཡ་ཅིག་བྱུང་བ་རེད། འོ་འདི་ཟླ་དཀར་སྒང་འགྲོ་སྐྱོད་དང་ཚང་མ་དེ་རིང་ཐད་གཏོང་བྱེད་ཀྱི་རེད་ས། 2026་སྤྱི་ཟླ་4་པའི་ཚེས་1་གི་ཉིན་མོ་འདི་ལ་རེད་པ། ཨ་རིའི་གི་ཡང་ནཱ་ས་ལབ་ཡས་ཅིག་ཡོད་པ། འོ་འདི་གི་ལས་འཆར་ཞིག་འདུག་འདི་མིང་ལ་ཨར་ཊི་མིས་ཟེར་གྱི། ཁོང་ཚོའི་གི་ཨ་ནི་མི་འདི་བཏང་ཡོད་རེད་ས། ལས་འཆར་དེ་གཉིས་པ་དེ་ཆགས་བསྡད་ཤག་རེད་པ། ཨ་རིའི་གི་ད་ལྟ་ཨར་ཊི་མིས་ལབ་ཡས་དེ་ཁུ་རུ་ཟེར་བ་ལས་ཀ་བྱེད་མཁན་རེཌ་ཝེས་མེན་དང་ཝིག་ཊོ་རི་ཡ་གྷོ་ལོ་ཝར། ཁྲི་སི་ཊི་ན་ཁོཆ། ཇེ་མི་རི་ཧེ་སན་ལབ་ཡས་འདི་ཀེ་ན་ཌ་ནས་རེད་ཤག་ར། ཁོང་ཚོ་ཡིན་ན་དེ་རིང་ཟླ་དཀར་ནང་འགྲོ་ཡས་རེད། ཚོ་མིའི་རིགས་དེ་སའི་གོ་ལའི་སྒང་བསྡད་མཁན་དེ་ཚོ་ཟླ་དཀར་དང་གོ་ལ་གཞན་པ་སྒང་འགྲོ་ཡས་ཀྱི་ཨ་ནི་གལ་གནད་ཆེན་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ཡིན་ན། དང་པོ་དེ་ཡིན་ན་ཚན་རིག་ཐོག་ནས་ཡང་བསྐྱར་ཞིབ་བྱས་འདི་གསར་པ་འདི་རྙེད་ཡས་ཅིག་ཡོད་པ། འོ་འདི་སློབ་སྦྱོང་བྱེད་གར་འགྲོ་ཡས་རེད་ས། འཛམ་བུ་གླིང་འདི་མ་གཞི་གཞན་པ་གོ་ལ་གཞན་པ་ནང་མི་ལ་བསྡད་ཐུབ་ཡོད་མེད་ལྟ་ཡས་ཅིག་བྱས་རེད་པ། གཉིས་པ་དེ་ཡིན་ན་ད་ལྟ་མཱར་སི་ལབ་ཡས་དེ་ག་འགྲོ་ཡས་ཅིག་ཡོད་པ། འོ་འདི་ག་ལྟ་ག་འགྲོ་གི་རེད་ས། གསུམ་པ་དེ་ཡིན་ན་ད་ལྟ་དམིགས་བསལ་གྱི་ཨ་ནི་སི་པེ་སི་ཊེག་ནོ་ལོ་ཇི་ཟེར་འདུག་པ། གོ་ལ་གཞན་པ་གི་ཨ་ནི་བཟོ་རིག་པ་དང་དེ་འདྲའི་སྒང་སློབ་སྦྱོང་བྱས་བྱས་ཡིན་ན་སྨན་དང་ཨ་ནི་དམིགས་བསལ་གྱི་ད་ལྟ་མེ་ཊི་རི་ཡལ་ཟེར་འདུག་པ། ནུས་ཤུགས་དང་ད་གོ་ལ་ལ་དགོས་ཡས་ཡོད་ཀྱོག་གི་ཅ་ལག་མང་པོ་ཅིག་བོད་པ་ནས་རག་འདུག་རག་མི་འདུག་ལྟ་བྱས་ཉམས་ཞིབ་བྱེད་གར་འགྲོ་ཡས་ཅིག་གི་ཨ་ནི་ལས་འཆར་ཅིག་རེད་ཤག་དེ་ནས་ཨ་ནི་གོ་ལ་གཞན་པ་ལ་ཕྱིན་བྱས་རེད་པ། ཟླ་དཀར་དང་མཱར་སི་དང་དེ་པར་ཕྱིན་བྱས་ཡིན་ན་ཨ་ནི་དཔལ་འབྱོར་ཐོག་ནས་ཡིན་ན་ལས་ཁེ་ཕན་ཆེན་པོ་ཞིག་ཡོད་རེད་ས། བོད་པ་དེ་པ་ནས་ཡིན་ན་འཛམ་གླིང་ནང་བེད་སྤྱོད་བྱས་ཡོད་ཀྱོག་གི་ཨ་ནི་ནུས་ཤུགས་འདྲ་མང་པོ་ཅིག་རག་གི་རེད་ས། དཔེ་ཆ་བཞག་པ་ན་ཧེ་ལིམ་3་ལབ་ཞིག་འདུག་རེད་པ། དེ་ཡིན་ན་ཨེ་ནར་ཇི་ནུས་ཤུགས་ཅིག་གི་རེད་ཤག་རེད་པ། དེ་ནས་ཝ་ཊར་ཨའི་སི་ལབ་ཞིག་འདུག་ཝ་ཊར་ཨའི་སི་ལབ་དེ་ཡིན་ན་མེ་བཏང་ཡ་དང་ད་མོ་ཊ་དང་འདྲ་འགྲོ་ཡ་སྣུམ་ནང་བཞིན་ཡོད་པ། འོ་དེ་འདྲ་རེད་ས། འོ་དེ་འདྲ་རྒྱུ་རྐྱེན་མང་པོ་ཅིག་རྐྱེན་བྱས་ཡིན་ན་ཨ་ནི་ཨ་རིས་བརྟག་དཔྱད་བྱེད་བསྡད་ཡོད་རེད། སྤྱི་ལོ་1972་ནས་བྱས་ད་དེ་རིང་2026་སྤྱི་ཟླ་4་པའི་ཚེས་པ་1་ལ་ཡང་བསྐྱར་མི་འདྲ་བཏང་པ་རེད་ས། འོ་དེ་འདྲ་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཅིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡ་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། ད་ཅང་གོ་བའི།